ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐད་འཕྲིན་དང་ངོ་དེབ་ག་འདྲས་གཏུག་གི་ཡོད་མེད་དང་། ད་ག་ནང་བཞིན་གློག་འཕྲིན་ཨི་མེལ་ཟེར་གི་ཡོད་པ་དེ་ག་འདྲས་གཏུག་གི་ཡོད་མེད། ད་ག་ནང་བཞིན་སྐད་འཕྲིན་གྱི་དེ་ནས་ཁ་བྱང་ལབ་འདུག་དེ་ནས་ཝི་ཅེཊ་ཨའི་ཌི་ཟེར་མཁན་ཅིག་རེད། འོ་དེ་ག་འདྲས་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་གལ་སྲིད་སྐད་འཕྲིན་དང་དེ་ནས་གློག་འཕྲིན་ལབ་འདུག་ད་ཨི་མེལ་ཁོ་ཚོ་གཏུག་པ་ཡིན་ན། དེ་ནས་རྗེས་མ་ཁྱོད་རང་ད་རྒྱལ་ཁབ་གཞན་པ་ལ་འགྲོ་བ་འདྲ་བོ་དེ་འདྲས་དང་། དེ་ནས་ཡང་ཁ་པར་འདྲ་འདི་བེད་སྤྱོད་མེད་ཡ་འདྲ་བོ་ཆགས་པ་ཡིན་ན། དེ་ནས་སྐད་འཕྲིན་གྱི་ད་ལྟ་གསང་བ་འདྲ་དྲན་པ་བརྗེད་པ་ཡིན་ན། དེ་དུས་ཡང་ཚུར་གསང་བ་འདྲ་ཡར་སླར་གསོ་བྱེད་ཡ་དེ་ནས་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ཁ་པར་འདྲ་བེད་སྤྱོད་མེད་ན་གློག་འཕྲིན་དང་དེ་ད་ངོ་དེབ་དེ་ལ་སོགས་པ་ལ་བརྟེན་ནས་དེ་ནས་ཁོ་རང་སྐད་འཕྲིན་ཡང་ནང་འཛུལ་ལབ་ཀྱི་འདུག་ལོག་ཨིན་དེ་བྱེད་ཐུབ་ཀྱི་རེད། ད་དེའི་བཟོ་བ་ལ་དང་པོ་སྐད་འཕྲིན་ནང་འགྲོ་རོགས། སྐད་འཕྲིན་འགྲོ་ཚུལ་ནི་དེ་ནས་མི་ལབ་ཡ་ཅིག་དེ་ནང་ཡོང་། དེ་ནས་འོ་དེ་ལ་སེ་ཊིང་ནང་འགྲོ་དགོས་ཡོད་རེད། སེ་ཊིང་འགྲོ་ཚུལ་དུས་དེ་ནས་འོ་དེ་ལ་ཨེ་ཀའུན་ཊི་སེ་ཊིང་ཟེར་མཁན་ཅིག་རེད། འོ་དེ་ནང་ལ་ཡོང་དགོས་རེད། དེ་ནང་ལ་ཡོང་ཚུལ་དུས་དེ་ནས་དང་པོ་དེ་ལ་ཨེ་ཀའུན་ཊི་ལབ་མཁན་ཅིག་འདུག་དེ་ལ་དང་པོ་དེ་ལ་ཝི་ཅེཊ་ཨའི་ཌི་བྱས། གཉིས་པ་དེ་ལ་ཁ་པར་ཨང་གྲངས་བྱས། གསུམ་པ་དེ་ལ་ཨི་མེལ་གློག་འཕྲིན་ཁ་བྱང་ལབ་ཀྱི་ཡོད་དེ་བྱས། ཨ་ནི་བཞི་པ་དེ་ལ་ངོ་དེབ་རེད། ད་དེ་གི་གཏུག་ཡ་ཡོད་རེད། ད་དེ་གི་དང་པོ་ཨ་ནི་ཝི་ཅེཊ་ཨའི་ཌི་ཟེར་དེ་ག་འདྲ་བཟོ་དགོས་ཟེར་ན། ད་ཝི་ཅེཊ་ཨའི་ཌི་ཟེར་དེ་ཚར་གཅིག་མ་གཏོགས་བཟོ་ཡ་ཡོད་མ་རེད། དེ་བཟོ་ཚར་བ་ཡིན་ན་ད་ག་རང་ཨ་ནི་རྗེས་མ་ཡིན་རྒྱུ་ད་ལྟ་ཞུ་རྒྱུ་རྩ་བ་ཉིད་བཏང་ཡ་ཡོད་མ་རེད། ད་དེ་ནས་ཝི་ཅེཊ་ཨའི་ཌི་བཟོ་བ་ལ་དང་པོ་དེ་ལ་ཝི་ཅེཊ་ཨའི་ཌི་ཟེར་མཁན་ཅིག་འདུག་དེ་ག་ལ་གཅིག་ནས། དེ་ནས་དེ་ནང་ལ་ད་སོ་སོ་གི་མིང་བླུག་ཡང་འགྲིག་གི་རེད། ཡང་མིང་བླུག་པ་ཡིན་ན་ག་རེ་ཟེར་དུས་གལ་སྲིད་དེ་སྔོན་ཐོབ་པ་ལ་ཡང་མི་གཞན་པ་དེ་འདྲ་ཁྱོད་མིང་གཅིག་པ་གཅིག་རྐྱང་བླུག་ཤེས་པ་ཡིན་ན་ཡོང་གི་ཡོད་མ་རེད། བྱས་ཙང་རྦད་ཁ་ཁ་ཞིག་དགོས་ར། ད་མིང་བླུག་ན་ག་རེ་བླུག་ན་སོ་སོ་འདོད་པ་རེད། ད་ངས་དེ་འདྲ་གཞན་པ་ཞིག་བླུག་ཡོད། འོ་དེ་འདྲ་ཞིག་བླུག་ཨ་ནི་དེ་འདྲ་ཞིག་བླུག་ད་བླུག་ཚར་བ་ཡིན་ན་དེ་ནས་གང་དེ་ལ་ཨ་ནི་སེབ་ལབ་མཁན་ཞིག་འདུག་འོ་དེ་ག་ལ་གནོན་དགོས་ཡོད་རེད། གལ་སྲིད་ཁྱོད་བླུག་རྒྱུའི་མིང་དེ་གལ་སྲིད་ཡང་མི་གཞན་པ་བླུག་ཡོད་པ་ཡིན་ན། ཨ་ནི་དེ་ཡང་བསྐྱར་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དེ་ན་རྒྱས་པ་ཀློག་དགོས་ཡོད་རེད། དེ་ནས་དེ་ལ་ཨོ་ཁེ་ལབ་མཁན་ཞིག་འདུག་འོ་དེ་ག་ལ་གཅིག་ནས། ད་དེ་ག་ནས་དུ་དེ་སྔས་མ་ནས་བེད་སྤྱོད་བཏང་ཚར་རྒྱུ་རེད། ད་དེ་ལ་དེ་ནས་སྔས་མ་བེད་སྤྱོད་བཏང་ཚར་བྱས་ཨ་ནི་གཞན་པ་ཞིག་བདམས་ལབ་ཀྱི་འདུག་དེ་དུས་ནས་ད་དེ་ག་ལ་ཨང་གྲངས་འདྲ་པོ་དེ་འདྲ་དང་། ཡང་མིན་ན་དྲི་རྟགས་འདྲ་པོ་དེ་འདྲ་ཅིག་རྒྱག་གིན་འགྲིག་གི་ཨ་ལ་དེ་ཚོ་བེད་སྤྱོད་མེད་ཡིན་ཟེར། དེ་ནས་ཨང་གྲངས་འདྲ་པོ་ཁ་ཤས་རྒྱག་གིན་འགྲིག་གི་རེད། ཨང་གྲངས་བཞི་བཞི་འདྲ་བརྒྱབ། དེ་ནས་ཡང་བསྐྱར་སེབ་བྱས་ཡང་བསྐྱར་ཨོ་ཁེ་བྱས་ན། དེ་ཡིན་དུ་ད་ག་རང་འདུག་ལ་འདུག་དོ། འདུག་སེ་བྱས་ད་ཨང་གྲངས་དེ་འདྲས་བརྒྱབ་འདི་འདུག་གནས་ཀྱི་བིན་ན། འོ་ད་དེ་ཁོ་རང་མི་གཞན་པ་བེད་སྤྱོད་བཏང་གི་མེད་པ་སོང་ཙང་། ད་དེ་ད་ག་རང་ཁོ་ཚོ་འདི་ད་རྒྱལ་ཚད་བཟོ་ཚར་རེད། ད་དེ་རྗེས་མ་ཨ་ནི་ང་ཚོ་ཝི་ཅེཊ་ཨའི་ཌི་ཟེར་ནས་གང་དེ་ལ་ཁ་པར་འདྲ་བླུག་ཚར་ཚར་དེ་བླུག་འོ་ལ་དེ་ལ་གསང་བ་འདྲ་བླུག་པ་ཡིན་ན། དེ་ནས་ཁྱོད་རང་གི་ཝི་ཅེཊ་ནང་ནང་འཛུལ་ལོག་ཨིན་ཟེར་བྱེད་ཐུབ་ཀྱི་རེད། ད་དེ་ད་ཨའི་ཌི་དེ་ལ་ཤར་ཚར་སོང་། ཧྥི་རི་མི་ཨ་ནི་4499ལ་ཤར་ཚར་སོང་། དེ་ནས་ཝི་ཅེཊ་ཨའི་ཌི་བཟོ་སྟངས་དེ་འདྲ་འདྲ་པོ་ཅིག་རེད་ད། ད་དེ་ནས་ད་ཨི་མེལ་ཁ་བྱང་དང་ད་སྐད་འཕྲིན་བཏུས་པ་ཡིན་ན་དེ་ནས་དེ་ལ་ཨི་མེལ་ཟེར་མཁན་ཞིག་འདུག་འོ་དེ་ལ་ནི་ད་དེ་ལ་ཡ་ཧུ་དང་དེ་ནས་ཧོཊ་མེལ་ཟེར་ཡ་དང་ཇི་མེལ། འོ་ཁོ་ཚོ་ག་རེ་ཡིན་ན་འགྲིག་གི་ཡོད་རེད། འོ་དུས་ད་ཁོ་རང་གི་ད་ག་ལོ་ཨི་མེལ་ཁ་བྱང་ག་རེ་ཡིན་དེ་པར་བླུག་རོགས། དེ་ནས་དེ་བླུག་ཚར་བ་ཡིན་དེ་ནས་ཨོ་ཁེ་ཞིག་ནས་ཡ་རེད། དེ་ནས་ཨོ་ཁེ་ཞིག་ནས་ཚར་དུས་དེ་ན་དེ་ལ། ཁོ་ཨི་མེལ་དེ་ཤར་གི་མི་འདུག་ཡིན་ན་ཡང་ག་རེ་ཡོད་ཟེར་དུས་ད། དེ་ན་ང་ཚོ་གི་དེ་ན་ཨི་མེལ་ཁ་བྱང་དེ་ག་དེ་ནས་ཁོ་ཝི་ཅེཊ་ཀམ་ད་བཟོ་ར་ལ་འོ་ར། འོ་དེ་དེ་ནས་འཕྲིན་ཐུང་ལ་འོ་ར་ད་མེལ་ཞིག་བཏང་གི་རེད། འོ་དེ་གི་དེ་ནས། འོ་དེ་ན་དེ་ནས་ཡ་དེ་བྱེད་དགོས་དགོས་རེད། ད་དེ་ཁྱོད་རང་གི་ཨི་མེལ་ཁ་བྱང་དེ་ཁྱོད་རང་ཡིན་པ་ད་ར་སྤྲོད་ལ་འོ་ད་འོ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཇི་མེལ་ཁ་བྱང་འགྲོ་ར། དེ་ནས་དུས་ཡ་ཇི་མེལ་ཁ་བྱང་ནང་ལ་འཛུལ་ཚར་བ་ཡིན་ན་དེ་ནས་དང་པོ་དང་པོ་དེ་ལ་ཝི་ཅེཊ་ཊིམ་ཟེར་མཁན་གྱི་ཁོ་རང་ཚོ་གི་ད་ཨི་མེལ་བཏང་གི་འདུག་མེལ་བཏང་གི་འདུག་འོ་དེ་ནང་ལ་དེ་ནས་ཝི་ཅེཊ་དེ་གང་ངའི་ཁ་བྱང་བྱས། དེ་ནས་འོ་དེ་བ་ལ་དེ་ཁོ་རང་གི་ཨ་ནི་ཨི་མེལ་ཁ་བྱང་དེ་བྱས། དེ་ནས་དེ་ལ་གལ་སྲིད་དེ་ཨ་ནི་ཡིན་པ་ཡིན་ན་ཨོ་ཁེ་ནས་རེད། ཨོ་ཁེ་ལ་དེ་སྔོན་པོ་རུ་ཆགས་དེ་འདུག་ཨ་ནི་འོ་དེ་ག་ལ་ཅིག་ནས་རེད། དེ་ག་ནས་དེ་ད་དེ། དེ་ལ་ཁོ་རང་ལབ་ཀྱི་འདུག You have link ཨ་ནི་གཏུག་ཚར་སོང་། དེ་ག་གཏུག་ཚར་སོང་ཚང་མ་ཚར་སོང་། དེ་ནས་ཨོ་ཁེ་ནས་གི་འགྲིག་གི་ཡོད་རེད། དེ་ནས་ད་ཁོ་གཏུག་ཚར་ར། དེ་ནས་ཡང་བསྐྱར་ད་ཝི་ཅེཊ་ཕར་འགྲོ་ནས་དེ་ག་གནས་པ་ན་དེ་ད་ནས་དེ་ལ་ཨན་ལིང་ལ་འདུག་དོ། ཡང་གལ་སྲིད་ཁྱོད་རང་ལ་དེ་ད་ག་འདི་ད་འདི་ཁ་བྱང་དེ་ག་ལ་གཏོར་ལ་ད་འདི་དེ་ན་མེལ་དེ་ཝི་ཅེཊ་ཁོ་རང་བཏང་རྒྱུ་མ་རག་པ་ཡིན་ན་དེ་ལ་ནས་ཡང་བསྐྱར་རི་སེན་སྐོར་ལ་ངས་སླེབས་བསྡད་རེད། དེ་ག་ལ་ཡང་བསྐྱར་གནས་པ་ཡིན་ན་དེ་ནས་ཡང་བསྐྱར་འགྲོ་རྒྱག་གི་རེད། དེ་ནས་འདི་ན་དེ་ཟུར་དེ་ལ་ཝེ་རི་ཕའི་ལབ་ཀྱི་འདུག་ཨི་མེལ་ཁ་བྱང་། ད་དེ་ནས་ཆགས་ཚར་བས་ན་དེ་རྗེས་མ་གལ་སྲིད་ཡང་ཁྱོད་རང་གི་ཝི་ཅེཊ་དེ་གསང་བ་འདྲ་དྲན་པ་བརྗེད་པ་ཡིན་ན་ཁ་པར་འདྲ་མེད་པ་ཡིན་ནའི་ལས་ཨི་མེལ་ཁ་བྱང་བརྒྱུད་ནས་ཡང་བསྐྱར་གསར་བཟོ་ཐུབ་ཀྱི་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་ཝི་ཅེཊ་སྐད་འཕྲིན་དང་དེ་ནས་ངོ་དེབ་གཉིས་ག་འདྲ་གཏུག་དགོས་ལབ་པ་ཡིན་ན། ད་ཐ་མ་ཐ་མ་དེ་ལ་ཕེ་སི་བུག་ཟེར་མཁན་ཞིག་འདུག་དེ་ག་ལ་གཅིག་ནས། དེ་ག་ནས་ཟེར་དུས་དེ་ལ་ཀ་ནེག་ཊུ་ཕེ་སི་བུག་ཟེར་གི་འདུག་དེ་ག་ལ་གཅིག་ནས། ད་དུས་བར་འགྲོ་ཚུལ་དེ་དེ་ནས་དེ་ལ་ཕེ་སི་བུག་ད་ལྟ་ང་ཚོ་ངོ་དེབ་ཀྱི་དེ་ནས་ཁ་བྱང་རྒྱག་ས་སླེབས་སོང་། དེ་ནས་གང་དེ་ལ་ངོ་དེབ་མིང་བྱས་འོ་དེ་ལ་དེ་ནས་གསང་བ་འདྲ་རྒྱག་ཡོད། ནམ་རྒྱུན་ནང་དུ་བྱས་ནས་གཅིག་པ་གཅིག་རྐྱང་རེད། འོ་དེ་རྒྱག་རེད། འདུག་སེ་བརྒྱབ། འདི་ཚོ་བརྒྱབ་ཟིན་ན་དེ་ལ་ལོག་ཨིན་ཟེར་མཁན་ཅིག་དེ་ག་ཅིག་ནས། ད་དེ་ག་འདུག་སེ་སླེབས་ཚར་དུས་དེ་ནས་དེ་ལ་གལ་སྲིད་ཡང་ད་ལྟ་དེ་ང་ལ་སྔས་མ་ཅིག་གཏུག་ཡོད་རེད། གཏུག་ས་ཡིན་ན་སྤྱིར་བཏང་ད་ག་རང་རེད། ཡིན་ན་སྔས་མ་གཏུག་ཡོད་ར། སྤྱིར་བཏང་ཁོ་དེ་ལ་བསྡད་ཀྱི་འདུག་དེ་ནས་དེ་ལ་ཨོ་ཁེ་ནས་ཀྱང་འགྲིག་གི་རེད། ད་གལ་སྲིད་རྗེས་མ་ཁྱོད་རང་གིས་གཏུག་པ་ཡིན་ན་དེ་ད་དེ་ལ་གང་དེ་ལ་ངའི་དེ་ན་ངོ་དེབ་ཀྱི་མིང་བྱས་ཨ་ནི་འོ་དེ་ལ་ཨ་ལིང་ཀི་སླེབས་འོང་། ད་གང་ལྟར་ཐུག་ཚར་རེད། ད་དེ་གར་ཕར་སླེབས་ཚར་བ་ཡིན་དེ་དེ་ལ་ང་ཚོ་ངོ་དེབ་ཀྱི་མིང་དེ་སླེབས་འདུག་ད་འོ་དེ་འདྲ་ཅིག་ད་ཐུག་ཚར་རེད། ད་བརྙན་ཐུང་རྗེས་མ་དེ་ནང་ལ་དེ་ནས་ཨི་མེལ་ཁ་བྱང་དང་བརྒྱུད་ནས་ད་སྐད་འཕྲིན་གསང་འདྲ་དྲན་པ་བརྗེད་པ་ཡིན་ན་ཚུར་ག་འདྲ་རག་ཐབས་བྱེད་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན།